དེ་རིང་ང་ཚོ་དཔལ་ནཱ་ལེནྡྲའི་དགེ་སྡེ་ཚོགས་པའི་ཨ་ནི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས་དོ་དགོང་2019ལོའི་སྤྱི་ཟླ་11པའི་ཚེས་པ་26དགོང་མོ་དེ་རེད། ད་ད་ལྟ་ང་ཚོ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ནང་ལོགས་ནས་པཎ་གྲུབ་16པ། རྒྱན་དྲུག་མཆོག་གཉིས་ཀྱི་ནང་ལོགས་ནས་མཆོག་གཉིས་ཀྱི་ཡ་གྱལ་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ངོ་སྤྲོད་ཞུ་དང་ཞུ་བཞིན་པའི་ཁྲོད་ནས་དོ་དགོང་འདིར་མ་ཡང་ས་བཅད་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་དོ་དགོང་ཕལ་ཆེར་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ཨ་ནི་ཆ་ཚང་ཞིག་ཕལ་ཆེར་ངོ་སྤྲོད་ཞུ་ཐུབ་ཀྱི་རེད། ད་དོ་དགོང་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་རྩ་བའི་ས་བཅད་ནང་ཁོང་རང་ཡིག་ཐོག་ལ་ཕེབས་པ་ནང་བཞིན་སློབ་དཔོན་ཤཱཀྱ་འོད་ཀྱི་བསྒྱུར་ཞུས་གཏན་འབེབས་མཛད་པ་ཟེར་ཡ་དེ་རེད། ད་བཀའ་འགྱུར་དང་བསྟན་འགྱུར་གྱི་ནང་ལོགས་ནས་ང་ཚོ་ད་99%ཙམ་ཅིག་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་འབེབས་གནང་བ་ཤ་སྟག་རབ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ང་ཚོ་པཎ་གྲུབ་17གྱི་ཡ་གྱལ་སློབ་དཔོན་ཤཱཀྱ་འོད་ཀྱིས་ཨ་ནི་བོད་ཀྱི་སྐད་གཉིས་སྨྲ་བའི་སྒྲ་སྒྱུར་གྱི་ལོ་ཙཱ་བ་རྣམ་པ་ཚོས་ཕྱག་རོགས་ཞུས་བྱས་བཀའ་འགྱུར་བསྟན་འགྱུར་ལ་སོགས་པ་ཨ་ནི་ག་རེ་ག་རེ་ལེགས་སྦྱར་ནས་བོད་སྐད་ལ་བསྒྱུར་ཡོད་མེད་འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་བ་བྱས། ད་དེ་ཡང་ད་ལྟ་པཎ་ཆེན་སྐུ་ཕྲེང་དགུ་པ་པཎ་ཆེན་བློ་བཟང་ཐུབ་བསྟན་ཆོས་ཀྱི་ཉི་མས་མཛད་པའི་འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ལ་སོགས་པ་ང་ཚོ་འཕགས་བོད་ཀྱི་པཎ་གྲུབ་ཆེན་པོ་འགའ་ཞིག་ལ་གསོལ་བ་འདེབས་པ་རིམ་པར་ཕྱེ་བའི་ཕུལ་བྱུང་དོན་ལྡན་ནང་ལོགས་ནས་བསྟོད་པ་ཅིག་དྲངས་ནས་ཨ་ནི་མཛད་པ་རྣམ་ཐར་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་པཎ་ཆེན་སྐུ་ཕྲེང་དགུ་པ་བློ་བཟང་ཐུབ་བསྟན་ཆོས་ཀྱི་ཉི་མ་མཆོག་1883ལོ་ལ་སྐུ་འཁྲུངས་ནས་1937ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་དེ། བསྟོད་པ་དེའི་ཁུངས་དེ་པཎ་ཆེན་ད་ལྟ་ཆོས་ཀྱི་ཉི་མའི་གསུང་འབུམ་པོད་ཁ་པ་བཀྲ་ཤིས་ལྷུན་པོའི་པར་མ་དེའི་དཔེ་རིང་གི་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས་བསྟོད་པ་དེ་ལ་ཡང་། མང་ཐོས་ཚུལ་ལྡན་རྒྱ་མཚོར་གནས་བཅས་ཤིང་། བག་ཡོད་བསླབ་གསུམ་གདེངས་ཀ་རབ་ཏུ་བརྗིད། རྣམ་གྲོལ་ནོར་བུའི་ཏོག་གིས་མངོན་མཛེས་པ། ཀླུ་དབང་ཤཱཀྱ་འོད་ལ་གསོལ་བ་འདེབས་བྱས། འོ་ད་གསུངས་པ་ནང་བཞིན་མདོ་འཛིན་སློབ་དཔོན་ཤཱཀྱ་འོད་ཀྱིས་ཨ་ནི་བཀའ་འགྱུར་བསྟན་འགྱུར་ལ་སོགས་པའི་གཞུང་ག་རེ་ག་རེ་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུ་སྟངས་ནང་གཏན་ལ་འབེབས་པའི་འོ་ད་དེ་འདྲས་ཀྱི་མཛད་པ་ག་རེ་ག་རེ་བསྐྱངས་ཡོད་རེད་ཟེར་ལབ་པ་ཡིན་ན། ཐོག་མར་ང་ཚོ་བཀའ་འགྱུར་བསྟན་འགྱུར་གཉིས་ནང་ལོགས་ནས་ཨ་ནི་རྒྱལ་བའི་བཀའ་འགྱུར་ལ་མཚོན་པ་ཡིན་ན་ད་ལྟ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་གཞི་བཞག་གི་བྱས་ནས་ཞུས་ན། དང་པོ་དེ་ལ་ཡང་ཨ་ནི་བཀའ་འགྱུར་གྱི་མདོ་སྡེ་པོད་ཟའི་ནང་ལོགས་ལ་ཨ་ནི་འཕགས་པ་བདེ་གཤེགས་བཞི་པའི་སྙིང་པོ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ། འོ་ད་འདི་རྒྱ་གར་གྱི་མཁན་པོ་ཤཱཀྱ་པ་པ། ང་ཚོ་ཤཱཀྱ་འོད་རེད། ད་བོད་སྐད་ལ་ཚུར་ཤཱཀྱ་པ་པ་དང་། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་ཡེ་ཤེས་དེས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་འབེབས་གནང་། ཨ་ནི་སྐད་གསར་བཅད་ཀྱིས་བཅོས་ནས་གཏན་ལ་ཕབ་པ་གཅིག་ཆགས་ཀྱི་ཡོད་རེད། དེ་ནས་བསྟན་བཅོས་གཉིས་པ་དེ་ལ་ཡང་མདོ་སྡེ་ཟ་ནང་ལོགས་ལ་འཕགས་པ་ནམ་མཁའི་སྙིང་པོ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཟེར་ཡ་དེ་རེད། དེ་རྒྱ་གར་གྱི་མཁན་པོ་ཤཱཀྱ་པ་པ། ང་ཚོ་ཤཱཀྱ་འོད་བྱས། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་དེ་བན་དེ་རཏྣ་རཀྵི་ཏས་ལེགས་སྦྱར་ནས་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་གཅིག་བྱས། བསྟན་བཅོས་ཁག་གཉིས་བྱས། ད་དེ་ནས་བསྟན་བཅོས་གསུམ་པ་དེ་ད་ལྟ་བཀའ་འགྱུར་གྱི་རྒྱུད་འབུམ་པོད་ཕ། ད་ལྟ་འཕགས་པ་སྟོང་པ་ཆེན་པོ་རབ་ཏུ་འཇོམས་པའི་མདོ་ཟེར་དེ་རེད། དེ་རྒྱ་གར་གྱི་མཁན་པོ་ཤྲཱི་ནཱ་ལེནྡྲ་བོ་དྷི། དེ་ནང་བཞིན་གྱི་ཛྙཱ་ན་སིདྡྷི། ཨ་ནི་ཤཱཀྱ་པ་པ། ད་ལྟ་སྐབས་སུ་བབ་པ་སློབ་དཔོན་ཤཱཀྱ་འོད་དེ་རེད། ཤཱཀྱ་པ་པ། ཁོང་གསུམ་དང་ད་བོད་པའི་ཞུ་ཆེན་གྱི་ལོ་ཙཱ་བ་དེ་བན་དེ་ཡེ་ཤེས་དེས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་ཨ་ནི་བསྒྱུར་ཞུ་དག་གནང་། ཨ་ནི་སྐད་གསར་བཅད་ཀྱིས་ཚུར་བཅོས་ནས་གཏན་ལ་ཕབ་པའི་བསྟན་བཅོས་ཁག་གསུམ་བྱས། དེ་ནས་བསྟན་བཅོས་བཞི་པ་དེ་ལ་ད་ལྟ་མདོ་སྡེ་པོད་དའི་ནང་ལོགས་ལ་འཕགས་པ་དཔའ་བར་འགྲོ་བའི་ཏིང་ངེ་འཛིན་ཟེར་ཡ་གི་ཐེག་པ་ཆེན་པོའི་མདོ་དེ་རེད། མདོ་འདི་ད་ལྟ་རྒྱ་གར་གྱི་མཁན་པོ་ཡང་ང་ཚོ་ཤཱཀྱ་པ་པའམ་ཤཱཀྱ་འོད་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་རཏྣ་རཀྵི་ཏས་ལེགས་སྦྱར་ནས་བོད་སྐད་ཚུར་བསྒྱུར་ཞུས་གཏན་ལ་ཕབ་པའི་བསྟན་བཅོས་གཅིག་བྱས། དེ་ཡང་གཏན་ལ་ཕབ་པ་ཙམ་མ་ཟད་ཕྱིས་སུ་སྐད་གསར་བཅད་ཀྱིས་ཨ་ནི་ཁ་ཚ་བཅོས་ལེགས་པར་གནང་བའི་འདི་འདྲའི་གི་རྒྱལ་བའི་བཀའ་འགྱུར་གྱི་ནང་ལོགས་ནས་ཆོས་ཚན་བཞི་པོ་དེ་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་འབེབས་གནང་མཁན་གྱི་ཁོངས་ལ་ཡང་རྒྱ་གར་གྱི་མཁན་པོ་ད་ལྟ་ང་ཚོས་ཞུ་ཡ་གི་པཎ་གྲུབ་17གྱི་ནང་ནས་16པ། སློབ་དཔོན་ཤཱཀྱ་པ་པའམ་ཡང་ན་ཤཱཀྱ་འོད། ད་ཡོངས་གྲགས་ང་ཚོ་རྒྱན་དྲུག་མཆོག་གཉིས་ཀྱི་ཡ་གྱལ། ཨ་ནི་བོད་སྐད་ལ་སློབ་དཔོན་ཤཱཀྱ་འོད་དང་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཞང་ཡེ་ཤེས་སྡེ་དང་བན་དེ་ཨ་ནི་ཁ་ཚ་རཏྣ་རཀྵི་ཏ་འོ་ད་གཉིས་དང་ལྷན་དུ་ཨ་ནི་བསྒྱུར་ཞུས་གཏན་འབེབས་གནང་མཁན། འོ་ད་དེ་ཚོའི་སྐོར་དེ་བཀའ་འགྱུར་གྱི་དཀར་ཆག་རེད། དེ་ཚོའི་ནང་ལ་གསལ་པོ་བྱས་འཁོད་ཡོད་པའི་སྡེ་ཚན་རབ་གཅིག་དེ་རེད། ད་དེ་ནས་སློབ་དཔོན་ད་ལྟ་འདིའི་ང་ཚོ་བསྒྱུར་ཞུས་གཏན་འབེབས་གནང་མཁན་གྱི་ཁྲོད་ལ་འགྱུར་ཕྱག་ནང་ལ་གསལ་བའི་སློབ་དཔོན་ཤཱཀྱ་པ་པ་ལེགས་སྦྱར་སྐད་ལས་བོད་སྐད་དུ་ཚུར་བསྒྱུར་ཡོང་དུས་སློབ་དཔོན་ཤཱཀྱ་འོད་ཟེར་ཡ་དེ། ཨ་ནི་ད་ལྟ་ང་ཚོས་ངོ་སྤྲོད་ཞུ་ཡ་གི་པཎ་གྲུབ་17གྱི་ནང་ནས་16པ་རྒྱན་དྲུག་མཆོག་གཉིས་ཀྱི་ཡ་གྱལ་སློབ་དཔོན་ཤཱཀྱ་འོད་ཡིན་དང་མིན། ཡང་འདི་ལ་ང་ཚོ་དགོངས་པ་བཞེས་དགོས་ཡ་གི་གནས་སྟངས་རབ་གཅིག་ཡོད་ས་རེད། ད་དེ་ཡང་ ཁོང་གིས་ད་ལྟ་ཚུར་བཀའ་འགྱུར་གྱི་ཆོས་ཚན་བཞི་པོ་དེ་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་མཁན་གྱི་ཕྱག་རོགས་ཞུ་མཁན་གཙོ་བོ་བསྒྱུར་མཁན་འདི་ང་ཚོ་བོད་པའི་ལོ་ཙཱ་བ་ཞང་ཡེ་ཤེས་སྡེ་དང་། ཨ་ནི་བན་དེ་རཏྣ་ར་ཤི་ཏ་གཉིས་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ཁོང་ཚོ་དང་དུས་མཉམ་རེད་མ་རེད། ང་ཐོག་མར་ང་ཚོ་འདི་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་དེ་ཡང་ལོ་ཙཱ་བ་དང་པོ་དེ་ང་ཚོ་བན་དེ་ཡེ་ཤེས་སྡེ་ཡང་ན་ཞང་སྣ་ནམ་ཡེ་ཤེས་སྡེ་ཞུ་གི་ཡོད་རེད། མཚན་གྱི་རྣམ་གྲངས་ཁོང་ཨ་ནི་སྤྱི་ལོའི་དུས་རབས་བརྒྱད་པའི་དུས་དཀྱིལ་ལ་ཡང་བོད་གངས་ཅན་གྱི་ལྗོངས་ལ་སྐུ་འཁྲུངས་པ་ཅིག་རེད། ཨ་ནི་ཁོང་རྟེན་རབ་བྱུང་ཡིན་པ་ཡིན་ཙང་མཚན་ལ་ཞང་ཡེ་ཤེས་སྡེ་ཡང་ན་བན་དེ་ཡེ་ཤེས་སྡེ་ཞེས་ཞུ་གི་ཡོད་རེད། བན་དེ་ཟེར་དེ་ང་ཚོ་རབ་བྱུང་གི་སྡེར་བ་ལྟར་བ། འདི་ནང་བཞིན་གྱི་སློབ་དཔོན་པདྨ་འབྱུང་གནས་ཀྱི་དྲུང་ནས་དབང་དང་གདམས་ངག་ལ་སོགས་པ་དེ་འདྲས་ཞུས་རྗེས་སྒྲུབ་པ་ཉམས་ལེན་ལ་བརྩོན་པ་ཡིན་པ་ཡིན་ཙང་ཨ་ནི་གྲུབ་པ་ཐོབ་རྗེས། ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་གྲུབ་ཐོབ་ད་སྦྱིན་པ་ཉེར་ལྔའི་ཡ་གྱལ་བཅས་ཆགས་བསྡད་ཡོད་རེད། ཞང་ཡེ་ཤེས་སྡེ་འདི། དེ་ནང་བཞིན་གྱི་ད་ལོ་ཙཱ་བ་ཨ་ནི་མཁས་པ་མཁྱེན་བྱས་ད་ལོ་ཙཱ་བ་ཟེར་དུས་སྐད་གཉིས་སྨྲ་བ་ཟེར་དུས་སྐད་ཉུང་མཐར་སྐད་གཉིས་ཤེས་དགོས་རེད་བ། འོ་དེ་འདྲས་ཀྱི་ཨ་ནི། དེ་ལོ་ཙཱ་མཁས་པ་མཁྱེན་བྱས་གོང་ལ་ཞུས་པ་ནང་བཞིན་བཀའ་བསྟན་བོད་ཡིག་ལ་ཚུར་བསྒྱུར་ཡིན་པ་ཡིན་ཙང་ཨ་ནི་སྔགས་ལོ་ཙཱ་བ་ཆེན་པོས་ཨ་ནི་བསྔགས་བརྗོད་ཧ་ཅང་གི་ཤུགས་ཆེན་པོ་མཛད་ཡོད་རེད། འོ་དེ་འདྲའི་ནང་བཞིན་བྱས་གང་ལྟར་བཀའ་འགྱུར་དང་བསྟན་འགྱུར་གཉིས་ཀའི་ནང་ལོགས་ལ་ཁོང་གིས་ཚུར་བསྒྱུར་རྩོམ་དེ་འདྲ་མང་པོ་བཞུགས་པ་བྱས་མདོར་བསྡུས་པ་ཡིན་ན། བན་དེ་ཡེ་ཤེས་སྡེ་འདི་སྤྱི་ལོའི་དུས་རབས་བརྒྱད་པའི་ནང་ལ་བྱོན་པའི་དེ་དུས་རབས་གཅིག་བྱས་ང་ཚོ་འདི་ལ་ཡང་དགོངས་པ་བཞེས་དགོས་ཡག་གི་རྒྱུ་མཚན་གཅིག་དེ་རེད། ལོ་ཙཱ་བ་དང་པོ་བྱས། ད་འདི་ནས་སློབ་དཔོན་ཤཱཀྱ་པ་པའམ་ཤཱཀྱ་འོད་དང་ཚུར་བཀའ་འགྱུར་གྱི་ཆོས་ཚན་བཞི་པོ་དེ་བསྒྱུར་རོགས་གནང་མཁན་གྱི་ད་གཙོ་བོ་སྐད་གཉིས་སྨྲ་བའི་ལོ་ཙཱ་བ་གཉིས་པ་དེ་བན་དེ་རཏྣ་རཀྵི་ཏ་ཟེར་དེ་རེད། བན་དེ་རཏྣ་རཀྵི་ཏ་ཟེར་དེ་ང་ཚོ་ལེགས་སྦྱར་གྱི་མཚན་རེད། བོད་སྐད་ལ་མཚན་གཞན་དག་དེ་ལ་རིན་ཆེན་མཚོ་ཞེས་ཞུ་གི་ཡོད་རེད། ཁོང་ཡང་སྤྱི་ལོའི་དུས་རབས་བརྒྱད་པའི་ཨ་ནི་དུས་སྨད་ལ་ཡང་བོད་གངས་ཅན་གྱི་ལྗོངས་ལ་སྐུ་འཁྲུངས། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ཡང་ལོ་ཙཱ་བ་ཧ་ཅང་གི་སྙན་གྲགས་ཆེན་པོ་ཅན་ཅིག་ཆགས་པ་རེད། བན་དེ་རཏྣ་རཀྵི་ཏ་ཟེར་ཅིག་ལེགས་སྦྱར་སྐད་ལ་བན་དེ་ཟེར་བ་ནང་བཞིན་ཁོང་རྟེན་རབ་བྱུང་ཡིན་པ་ཡིན་ཙང་མཚན་གྱི་ཟུར་ལ་བན་དེ་ཞེས་བཀོད་གནང་ཡོད་རེད། ད་ཁོང་གི་བསྒྱུར་རྩོམ་ལ་དབང་མཚོན་པ་ཡིན་ན་བཀའ་འགྱུར་ནང་ལ་ད་ཅི་གོང་ལ་ང་ཚོ་ཆོས་ཚན་བཞིའི་ནང་ནས་ཆོས་ཚན་བཞི་ཡོད་རེད། དེ་འདྲའི་བསྒྱུར་རྩོམ་ཡོད་པ་གཅིག་བྱས། དེ་ནང་བཞིན་གྱི་བན་དེ་རཏྣ་རཀྵི་ཏ་དེ་ཁོ་རང་སྤྱི་ལོའི་དུས་རབས་བརྒྱད་པའི་ནང་ལ་བྱོན་པའི་ལོ་ཙཱ་བ་གཅིག་བྱས། དེ་ནང་བཞིན་གྱི་མཁན་སློབ་ཆོས་གསུམ་ཡང་ཨ་ནི་སྤྱི་ལོའི་དུས་རབས་བརྒྱད་པའི་ནང་ལ་བྱོན་པ་མ་ཟད། ཨ་ནི་སློབ་དཔོན་ཤཱཀྱ་འོད་ཀྱི་སྔགས་མཚན་ལ་སློབ་དཔོན་དཔའ་བོ་ཧ་ཏི་ཞེས་ཞུ་གི་ཡོད་པ་ཁ་སང་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ནང་ལ་ངོ་སྤྲོད་ཞུས་པ་རེད། འོ་དེ་ངོ་སྤྲོད་ཞུས་པ་ནང་བཞིན་སྔགས་ཀྱི་མཚན་ལ་དཔའ་བོ་ཧ་ཏི་ཞེས་ད་ཡོངས་སུ་གྲགས་པ་ནང་བཞིན་སློབ་དཔོན་པདྨ་འབྱུང་གནས་ཀྱིས་སློབ་དཔོན་ཨ་ནི་ཤཱཀྱ་འོད་བླ་མ་ལ་བསྟེན་པ་ལ་སོགས་པ་དེ་ཚོ་ལ་བལྟས་པ་ཡིན་ན། ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡས་ཀྱི་པཎ་གྲུབ་17ནང་ནས་ཨ་ནི་16པ་སློབ་དཔོན་ཤཱཀྱ་འོད་དེ་སྤྱི་ལོའི་དུས་རབས་བརྒྱད་པའི་ནང་ལ་བྱོན་པ་ཧ་ཅང་གི་གསལ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བྱས་ནས་གང་ལྟར་སློབ་དཔོན་ཤཱཀྱ་འོད་དང་ལྷན་དུ་ཨ་ནི་བཀའ་འགྱུར་གྱི་གོང་ལ་ཞུས་པའི་ཆོས་ཚན་བཞི་པོ་དེ་ག་ཚོད་རེད་ལྷན་དུ་ཚུར་བསྒྱུར་མཁན་ད་བསྒྱུར་གནང་མཁན་གྱི་བོད་པའི་སྐད་གཉིས་སྨྲ་བའི་ལོ་ཙཱ་བ་བན་དེ་རཏྣ་རཀྵི་ཏ་དང་བན་དེ་ཡེ་ཤེས་སྡེ་བཅས་བྱས་ཁོང་ཚོ་སྤྱི་ལོའི་དུས་རབས་བརྒྱད་པའི་ནང་ལོགས་ལ་ཨ་ནི་འཕགས་བོད་གཉིས་ལ་ཡང་བྱོན་པ་དེ་དུས་མཚུངས་ཀྱི་ཡོད་རེད། དུས་རབས་གཅིག་ཆགས་བསྡད་ཡོད་རེད། དུས་རབས་བརྒྱད་པའི་ནང་ལོགས་ལ། དེ་ཡིན་པ་ཡིན་ཙང་གོང་ལ་ཞུས་པའི་བཀའ་འགྱུར་གྱི་ད་ལྟ་བསྒྱུར་ཞུས་གཏན་འབེབས་གནང་མཁན་གྱི་ཨ་ནི་པཎྜི་ཏ་ཤཱཀྱ་འོད་ཡང་ན་ཤཱཀྱ་པ་པ་ཁོང་ད་ལྟ་པཎ་གྲུབ་མཆོག་གཉིས་ཀྱི་ཡ་གྱལ་སློབ་དཔོན་ཤཱཀྱ་འོད་ཡང་ན་པཎ་གྲུབ་17གྱི་ནང་ནས་16པ་ཨ་ནི་སློབ་དཔོན་ཤཱཀྱ་འོད་ཡིན་པ་དེ་ཕལ་ཆེར་ཐག་བཅད་ཆོག་ཡ་རབ་ཅིག་དེ་ཆགས་ཡོད་རེད། ད་དེ་མ་ཡིན་པའི་ད་ལྟ་བཀའ་འགྱུར་བསྟན་འགྱུར་གྱི་བསྒྱུར་གཞུང་མང་པོ་ནང་བཞུགས་ག་ཚོད་དེ་བསྒྱུར་གཞུང་མང་པོ་ཡོད་པའི་མཇུག་ལ་ཡ་ཨ་ནི་བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཀྲོ་སེང་ག་ཤཱཀྱ་འོད་ཞུ་ནས་མི་འདུག་ཡང་ན་དགེ་སློང་ལོ་ཙཱ་བ་ཤཱཀྱ་འོད་ཟེར་དེ་གཉིས་དེ་གཅིག་པ་མ་རེད། ད་བཀའ་འགྱུར་བསྟན་འགྱུར་གྱི་བསྒྱུར་གཞུང་མང་དུ་ཡོད་པའི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཀྲོ་སེང་ག་ཤཱཀྱ་འོད་དང་ཡང་ན་དགེ་སློང་ཤཱཀྱ་འོད་ཟེར་དེ་ང་ཚོ་བོད་པའི་མི་ཆགས་བསྡད་ཡོད་རེད། བོད་པའི་སྐད་གཉིས་སྨྲ་བའི་ལོ་ཙཱ་བ་རེད་མ་གཏོགས་རྒྱ་གར་གྱི་པཎྜི་ཏ་མ་རེད། ད་ཅི་དེ་ངོ་སྤྲོད་ཞུ་ཡ་དེ་རྒྱ་གར་གྱི་པཎ་གྲུབ་17ནང་ནས་ཨ་ནི་རྒྱ་གར་གྱི་པཎྜི་ཏ་ཨ་ནི་དེ་དང་མཉམ་དུ་བསྒྱུར་རོགས་གནང་མཁན་དེ་ང་ཚོ་བོད་པའི་བན་དེ་རཏྣ་རཀྵི་ཏ་དང་བན་དེ་ཡེ་ཤེས་སྡེ་དང་རཏྣ་རཀྵི་ཏ་ཁོང་གཉིས་ཆགས་བསྡད་ཡོད་རེད་པ། འོ་དེ་ཡིན་དུས་ལོ་ཙཱ་བ་དང་པཎྜི་ཏ་དེ་གཉིས་ཐ་དད་རེད། བྱས་ཙང་བོད་པ་དང་རྒྱ་གར་གྱི་ཁྱད་པར་ཡོད་པ། ལོ་ཙཱ་བ་དང་པཎྜི་ཏའི་ཁྱད་པར་ཡོད་པ། འོ་དེ་ཡང་གང་ཟག་གཅིག་ལ་ང་ཚོ་འཁྲུལ་རྒྱུ་མི་འདུག་འོ་དེ་འདྲ་བྱས་ནས་གང་ལྟར་རྒྱ་གར་གྱི་མཁན་པོ་བྱས་འགྱུར་བྱང་ནང་ལ་ཡང་གསལ་པོ་བྱས་འཁོད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱ་གར་གྱི་སློབ་དཔོན་ཡང་ན་རྒྱ་གར་གྱི་མཁན་པོ་ཡང་ན་པཎྜི་ཏ་ཤཱཀྱ་འོད་དང་བོད་ཀྱི་ལོ་ཙཱ་བ་ཨ་ནི་ཤཱཀྱ་འོད་གཉིས་དེ་ཐ་དད་ཡིན་པས་ཨ་ནི་མ་འཁྲུལ་བ་གནང་དགོས་ཡ་དེ་གལ་ཆེན་པོ་གཅིག་ད་དེ་ཡང་ཀྲོ་སེང་ག་ཤཱཀྱ་འོད་ཞུ་བ་དེ། ཀྲོ་སེང་ག་ཤཱཀྱ་འོད་ཟེར་དེ་བོད་པའི་ལོ་ཙཱ་བ་རེད། འདི་དང་པཎ་གྲུབ་17གྱི་ཡ་གྱལ་16པ་དེ་སློབ་དཔོན་ཤཱཀྱ་འོད་དེ་མཚན་ལ་ཡང་ཤཱཀྱ་འོད་ཡོད་པ་གཅིག་པ་རེད། དེ་འདྲ་ཡིན་དུས་ད་དེ་མ་འཁྲུལ་ཡ་ཆེད་དུ་དཔེར་ན་བོད་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཀྲོ་སེང་ག་ཤཱཀྱ་འོད་དེ་སྤྱི་ལོའི་དུས་རབས་11པའི་ཨ་ནི་དུས་འགོ་ལ་ཡང་འཁྲུངས་པ་རེད། ད་ཅི་གོང་ལ་ཞུས་པ་ནང་བཞིན་རྒྱ་གར་གྱི་ ད་ལྟ་པཎྜི་ཏ་སློབ་དཔོན་ཤཱཀྱ་བོ་དྷི་སྤྱི་ལོ་དུས་རབས་བརྒྱད་པ་རེད། དེ་ཡིན་དུས་ལོ་300་གི་ཡན་ཡོད་ཀྱི་ཁྱད་པར་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་ལོ་ཙཱ་བ་ཤཱཀྱ་བོ་དྷི་སྤྱི་ལོའི་དུས་རབས་11་པའི་དུས་འགོ་དེ་ལ་ཡང་སྐུ་འཁྲུངས། ཐོག་མར་བོད་གངས་ཅན་གྱི་ལྗོངས་ལ་ཡང་མདོ་སྔགས་རིག་གནས་དང་བཅས་པ་དེ་ཚོ་ལ་ཡང་གསན་བསམ་མཐར་ཕྱིན་པ་གནང་། དེའི་རྗེས་ལ་ད་བལ་ཡུལ་དང་དེ་ནས་རྒྱ་གར་འཕགས་པའི་ཡུལ་ལ་ཡང་དངོས་སུ་ཞབས་ཀྱིས་བཅགས། ཨ་ནི་པཎ་གྲུབ་དུ་མའི་ཞབས་ལ་གཏུགས་བྱས་མདོ་སྔགས་ཀྱི་དབང་ལུང་ཁྲིད་གསུམ་མང་པོ་དེ་འདྲའི་གསན་བཞེས་གནང་ཡོད་རེད། དེ་ཙམ་མ་ཟད་ལེགས་སྦྱར་གྱི་སྐད་ལ་ཡང་དཔེ་དེ་བྱང་ཆུབ་པ་སློབ་གཉེར་གནང་བྱས། ཨ་ནི་རྒྱ་གཞུང་གི་ད་ལྟ་བཀའ་འགྱུར་དང་བསྟན་འགྱུར་དེ་འདྲའི་གི་གཞུང་མང་པོ་ཅིག་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་ཚུར་བསྒྱུར་གནང་ཡོད་རེད། དེ་ཡིན་པ་ཡིན་ཙང་གྲོ་སེང་དཀར་ཤཱཀྱ་བོ་དྷི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བའི་ནང་ནས་སྙན་གྲགས་ཡོད་པ་གཅིག་རེད། ད་ཁོང་གིས་ཡང་ན་བཀའ་འགྱུར་བསྟན་འགྱུར་གྱི་གཞུང་ག་རེ་བསྒྱུར་ཡོད་རེད་ཟེར་བ་ཡིན་ན། ཁོང་གི་བསྒྱུར་རྩོམ་གྱི་གྲས་ནས་དཔེར་ན་བཀའ་འགྱུར་གྱི་ནང་ནས་ཨ་ནི་ད་ལྟ་རཏྣའི་མདོ་བམ་པོ་གཉིས་བྱས་པ་གཅིག་དེ་ནང་བཞིན་གྱི་བསྟན་འགྱུར་ནང་ལོགས་ལ་ཀྱེ་རྡོ་རྗེ་བསྡུས་དོན་གྱི་རྒྱ་ཆེར་འགྲེལ་པ་ལེའུ་5་པ་ཡན་ཆད། དེ་ནང་བཞིན་གྱི་འཕགས་པ་ཤེས་རབ་ཀྱི་ཕ་རོལ་ཕྱིན་པ། ད་ལྟ་125་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་གྱི་ཚིག་ལེའུར་བྱས་པའི་ད་ལྟ་རྣམ་པར་འགྲེལ་པ་ཤོ་ལོ་ཀ་1400་བྱས་པ་ཅིག་ཡོད་རེད། དེ་ནང་བཞིན་གྱི་ད་ལྟ་མངོན་རྟོགས་རྒྱན་སྡུད་པ་དང་བཅས་པའི་འགྲེལ་པ་ཤོ་ལོ་ཀ་ཨ་ནི་2100་ཐམ་པ་བྱས་པ། འོ་ད་དེ་ཚོ་ཚང་མ་ལོ། གྲོ་སེང་དཀར་ཤཱཀྱ་བོ་ཡང་ན་སྐད་གཉིས་སྨྲ་བའི་ལོ་ཙཱ་བ། འོ་ད་ཁོང་གིས་བསྒྱུར་ཅིག་ཆགས་ཀྱི་ཡོད་རེད། འོ་ཡ། ད་འདི་བསྒྱུར་ཞུས་གཏན་འབེབས་གནང་མཁན་སྐོར་དེ་ཞུས་ཟིན་པ་བྱས། ད་འདི་ནས་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་གྱི་རྩ་བའི་ས་བཅད་པ། གོང་ལ་ཡིག་ཐོག་ལ་ཕུལ་བ་ནང་བཞིན་གསུང་རྩོམ་བསྒྱུར་རྒྱུ་དང་གསུང་བཟང་མ་རྙེད་པ་ཟེར་ཡ་དེ་སློབ་དཔོན་ཤཱཀྱ་འོད་ཀྱི་གསུང་སྐོར་ད་དུང་ཁ་སང་ང་ཚོ་སུམ་བརྒྱ་པ་རྩ་འགྲེལ་ལ་སོགས་པ་དེ་ཚོ་ངོ་སྤྲོད་ཞུས་པ་རེད། ད་ཞིབ་ཕྲ་མཇུག་དེ་ལ་གསུང་གི་སྐོར་ངོ་སྤྲོད་ཞུ་གི་ཡིན། དེ་ཡིན་དུས་ད་དེ་མ་ཡིན་པའི་གསུང་ད་དུང་ལྗགས་རྩོམ་གནང་ཡོད་པ་གནང་ནས་ལེགས་སྦྱར་སྐད་ནས་བོད་སྐད་ཚུར་མ་བསྒྱུར་བའི་གཞུང་ག་རེ་ཡོད་རེད། ཡང་ན་བསྒྱུར་ཚར་བ་ཡིན་ནའི་ད་ལྟ་ང་ཚོས་མ་རྙེད་པ། ཉམས་ཟིན་པ་ཟེར་ནས་མི་འདུག་ཡང་ན་ཁ་འཐོར་བསྡད་པ་ལ་སོགས་པ་དེ་འདྲས་དཔེ་རྒྱུན་དཀོན་པོ་བྱས་པའི་རིགས་ག་རེ་ག་རེ་ཡོད་རེད། འོ་ད་དེའི་སྐོར་དེ་གཤམ་ལ་ངོ་སྤྲོད་ཞུ་ཡ་བྱས། ད་དེ་ཡང་ད་ལྟ་བོད་ལ་བཞུགས་པའི་ད་ལྟ་ང་ཚོ་ཡུལ་དབུས་ཀྱི་མཁས་དབང་རྒན་བློ་བཟང་ཐར་པ་ལགས་བརྩམས་པའི་དམ་པའི་ཆོས་ཨ་ནི་འདུལ་བ་རྒྱ་མཚོའི་སྙིང་པོ་བསྡུས་པ་ཐར་འདོད་ཡིད་ཀྱི་མུན་སེལ་ཟེར་དེའི་ད་ལྟ་འགྲེལ་པ་ཚིག་དོན་རབ་གསལ་ནང་འདི་འདྲ་ཅིག་གསུངས་ཡོད་རེད། ད་ཚིག་དོན་རབ་གསལ་གྱི་ཁུངས་འདི་ད་ལྟ་འདི་རེད། འགྲེལ་པ་ཚིག་དོན་རབ་གསལ་གཞི་བསྡུས་གཞི་གནས་གཉིས་ནང་ནས་གཞི་བསྡུས་འདི་རེད། མི་རིགས་དཔེ་སྐྲུན་ཁང་ནས་2001་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་18་ཀྱི་ནང་ལོགས་ལ། ཨ་ནི་གཉིས་པ། འདུལ་བའི་བསྟན་བཅོས་ཀྱི་འགྲེལ་པ་ལ། དེ་ཚིགས་བཅད་དེ་ལ་ཡང་། བྱེ་བྲག་མདོ་རྩའི་ཉིད་ཀྱི་རྣམ་བཤད་དང་། ཆོས་ཀྱི་བཤེས་གཉེན་གྱིས་མཛད་རྒྱ་ཆེར་འགྲེལ། འགྲེལ་ཆུང་ཡོན་ཏན་འོད་མར་གྲགས་པ་དང་། ཤེས་རབ་ཆེ་དང་དྲི་མེད་བཤེས་གཉེན་དང་། ཤཱཀྱ་འོད་ཀྱིས་མཛད་པའི་འགྲེལ་པ་དྲུག་བྱས། གསུངས་ཤག་འོ་ད་འདི་གསུངས་པ་ནང་བཞིན་བྱས་གང་ལྟར་མདོར་བསྡུས་པ་ཡིན་ན་འདུལ་བའི་བསྟན་བཅོས་ལ་ཡང་ཨ་ནི་མདོ་རྩ་བ་ལ་ཨ་ནི་ཉིད་ཀྱིས་མཛད་པའི་ད་ལྟ་རྣམ་བཤད་ཨ་ནི་མདོ་རྩའི་རང་འགྲེལ་རེད། དེ་ནང་བཞིན་གྱི་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱི་རྒྱ་ཆེར་འགྲེལ་པ་ཨ་ནི་འགྲེལ་ཆུང་ཡོན་ཏན་འོད་མར་ཟེར་བྱས་ཡོངས་སུ་གྲགས་པ། དེ་ནང་བཞིན་གྱི་སློབ་དཔོན་ཤེས་རབ་ཆེ་གི་འགྲེལ་པ་ཨ་ནི་དྲི་མེད་བཤེས་གཉེན་གྱི་འགྲེལ་པ་ཨ་ནི་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡག་གི་པཎ་གྲུབ་17་ནང་ནས་16་པ་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་འགྲེལ་པ་བྱས་བྱས་གང་ལྟར་འགྲེལ་པ་ཁག་དྲུག་ཡོད་རེད། དེའི་ནང་ལོགས་ནས་སློབ་དཔོན་ཤཱཀྱ་འོད་ཀྱི་འགྲེལ་པ་དེ་ང་ཚོ་བོད་ལ་ཡ་ཨ་ནི་མ་འགྱུར་ཡིན་ཡང་ན་འགྱུར་མེད་ཟེར། རྒན་བློ་བཟང་ཐར་པ་ལགས་ཀྱིས་གསལ་པོ་བྱས་བཀོད་གནང་ཤག་འོ་དེ་གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་འགྲེལ་པ་དེ་ལེགས་སྦྱར་སྐད་ལ་བརྩམས་ཡོད་པ་ཡིན་ནའི། ལེགས་སྦྱར་སྐད་ལ་བརྩམས་ཡོད་པ་ཡིན་ནའི་ང་ཚོ་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་རྒྱུ་ཆགས་ཡོད་པའི་བསྟན་བཅོས་གཅིག་དེ་ཆགས་བསྡད་ཡོད་རེད། ཡང་དེ་ནས་ད་ལྟ་རྗེ་རང་བྱུང་རྡོ་རྗེའི་ཐུགས་དམ་བསྟན་འགྱུར་གྱི་དཀར་ཆག་ནང་ལོགས་ལ་བལྟས་པ་ཡིན་ན། བཀའ་འགྱུར་གྱི་ད་ལྟ་དཀར་ཆག་དེ་འདི་རེད། ཀརྨ་རང་བྱུང་རྡོ་རྗེའི་གསུང་འབུམ། དེའི་པོད་ལྔ་པ་དཔེ་རིང་གི་ཤོག་གྲངས་78་ཀྱི་རྒྱབ་ཤོག་ཡིག་ཕྲེང་གཉིས་པའི་ནང་ལོགས་ལ། ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་ད་ལྟ་ཀླུ་བཏུལ་བ་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པ་བྱས། དེ་འདྲ་ཅིག་གསལ་ཤག་ད་མྱ་ངན་མེད་ཀྱི་ཨ་ནི་ཀླུ་བཏུལ་བའི་སྐོར་དུ་བྱུང་དེའི་སྐོར་དེ་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པ་ཡིན་གསལ་ཤག་དེ་ཡིན་པས་ནས་ད་ལྟ་བསྟན་འགྱུར་གྱི་དཀར་ཆག་གཞན་དག་ནང་ལ་དེ་གསལ་གྱི་མི་འདུག་འོ་ད་དེ་ཡིན་དུས་གང་ལྟར་གོང་ལ་ཞུས་པའི་བསྟན་བཅོས་ཁག་དེ་གཉིས་བསྟན་བཅོས་ཀྱི་མཚན་གཉིས་ཀྱི་ཡོད་རེད། མཛད་པ་པོ་སློབ་དཔོན་ཤཱཀྱ་འོད་ཡིན་པས་གསལ་གྱི་ཡོད་རེད། ཡིན་པས་ནས་བསྟན་བཅོས་ཁག་དེ་གཉིས་ད་ལྟ་ང་ཚོ་རག་གི་མེད་པ་ཡིན་ཙང་ཕལ་ཆེར་ལེགས་སྦྱར་ནས་བོད་སྐད་ལ་ཚུར་མ་འགྱུར་མེད་འགྲོ་བསམ་ས་ཅིག་ད་དང་པོ་དེ་ཚོ་མ་འགྱུར་གསལ་པོ་འདུག་ག་ཕྱི་མ་དེ་ཕལ་ཆེར་མ་འགྱུར་ཡིན་པའི་བཟོ་ཅིག་འདུག་འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་བྱས་ཏེ། ད་ལྟ་དཔེ་དེབ་དང་གོང་མ་ཚོའི་རྣམ་ཐར་ངོ་སྤྲོད་ཞུས་པ་ནང་བཞིན་བྱས་པཎ་གྲུབ་17་གྱི་ཨ་ནི་གསོལ་འདེབས་ཀྱི་ནང་ལོགས་ནས་སློབ་དཔོན་ཤཱཀྱ་འོད་ཀྱི་གསོལ་འདེབས་ཚིགས་སུ་བཅད་པ་དེའི་ཚིག་འགྲེལ་ངོ་སྤྲོད་ཞུ་ཡ་རེད། ད་དེ་ཡང་རྒྱལ་བའི་བསྟན་པ་རིན་པོ་ཆེ་མི་ཉམས་ཨ་ནི་རིང་དུ་སྤེལ་ཡ་ལ་ཡ་ཨ་ནི་རྒྱ་ཆེན་དམ་པའི་ཆོས་འདུལ་བའི་གཞུང་གི་དགོངས་དོན་ལེགས་པར་བཀྲལ་བའི་སྒོ་ནས་ཨ་ནི་སློབ་དཔོན་ཤཱཀྱ་འོད་ལ་ཡ་གསོལ་བ་འདེབས་པ་དེ་ད་ལྟ་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་མཛད་པའི་ཨ་ནི་དཔལ་ནཱ་ལེནྡྲའི་པཎ་གྲུབ་17་གྱི་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་ཚིགས་སུ་བཅད་པ་དེ་ངོ་སྤྲོད་ཞུ་ཡ་རེད། ད་པཎ་གྲུབ་17་གྱི་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་ཁུངས་དེ་ད་ལྟ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་2016་ལོ་ལ་པར་སྐྲུན་ཞུས་པའི་དེབ་དང་པོད་81པ་དེའི་ཤོག་གྲངས་156་གི་ནང་ལོགས་ལ། གསོལ་འདེབས་ཀྱི་ཚིགས་བཅད་དེ་རེད། བསླབ་གསུམ་ཡོན་ཏན་ནོར་བུའི་མཛོད་ལ་དབང་། གདུལ་བསྟན་དྲི་མེད་རིང་དུ་སྤེལ་བའི་སླད། རྒྱ་ཆེའི་གཞུང་དོན་ལེགས་བཀྲལ་བདུད་རྩིའི་མཆོག། ཤཱཀྱའི་འོད་ཀྱི་ཞབས་ལ་གསོལ་བ་འདེབས་ཟེར་ཚིགས་བཅད་པ་འདི་རེད། ད་འདིའི་དོན་དག་དེ། ཚིགས་བཅད་འདིའི་དོན་དག་དེ། སྡེ་སྣོད་གསུམ་གྱི་བརྗོད་བྱ་བསླབ་པ་གསུམ། ད་བསླབ་པ་གསུམ་ཟེར་ཡ་དེ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་བཅས་ལམ་བསླབ་པ་གསུམ་གྱི་ཡོན་ཏན་ཨ་ནི་ནོར་བུའི་བང་མཛོད་ལ་ཡང་མངའ་བར་གྱུར་བ་མ་ཟད། ལྷག་པར་དུ་ཨ་ནི་ད་ལྟ་དཔལ་ས་སྐྱ་པའི་མཁས་པ་ཆེན་པོ་ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས་མཆོག་གིས་མཛད་པའི་རྒྱ་གར་འཕགས་པའི་ཡུལ་གྱི་སྐྱེས་ཆེན་དམ་པ་རྒྱན་དྲུག་མཆོག་གཉིས་ལ་བསྟོད་ཅིང་གསོལ་བ་འདེབས་པ་རབ་ཏུ་བྱེད་པའི་ས་ཀྱད་ནཱ་རོ་ལ་དེ་ནས་གསུངས་ཡོད་རེད། ད་ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས་མཆོག་དེ་1597་ལོ་ལ་སྐུ་འཁྲུངས་ནས། ཨ་ནི་1659་དང་60། ད་ལྟ་དེའི་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་བསྟོད་པའི་ཁུངས་འདི་ད་ལྟ་ཨ་མེས་ཞབས་ཀྱི་བཀའ་འབུམ་པོད་ཀ་པ་ས་སྐྱའི་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་ནས་པར་སྐྲུན་ཞུས་པའི་དཔེ་རིང་གི་ཤོག་གྲངས་19འི་མདུན་ཤོག་ཡིག་ཕྲེང་དང་པོ་ནས་མར་བསྟོད་པ་དེ་ལ། གང་གི་ལམ་སྲོལ་འདུལ་བ་རྒྱ་མཚོའི་གཞུང་། སྐལ་བཟང་མཚུངས་པར་སྤྱོད་པའི་འགྲོ་བ་ལ། རབ་ཏུ་སྤེལ་མཛད་ཤཱཀྱ་འོད་ཀྱི་ཞབས། རྗེས་འབྲང་བཅས་ལ་བཀའ་དྲིན་དྲན་པས་དད། ཅེས་གསུངས་པ་ནང་བཞིན། འོ་ད་སོ་ཐར་འདུལ་བའི་བསྟན་པ་ལ་ཡང་ཨ་ནི་དེ་བས་ཀྱང་ང་ཚོ་མ་རྟོགས་པ། ཨ་ནི་ལོག་པར་རྟོག་པ། ཨ་ནི་ཐེ་ཚོམ་གྱི་དྲི་མ་ལ་སོགས་པ་མེད་པ། གང་ལྟར་མདོར་བསྡུས་པ་ཡིན་ན་འཇིག་རྟེན་གྱི་ཁམས་འདི་ལ་ཡང་ཨ་ནི་མི་ནུབ་པ་མི་ཉམས་པ། འོ་དེ་འདྲ་གི་ཐོག་ནས་གང་ལྟར་རིང་དུ་སྤེལ་ཡག་གི་ཆེད་དུ་ཨ་ནི་རྒྱ་ཆེན་འདུལ་བའི་འབུམ་སྡེའི་གཞུང་གི་དགོངས་དོན་མཐའ་དག་ད་ལྟ་སྟོན་པ་མཉམ་མེད་ཤཱཀྱ་སེང་གེ་རང་ཉིད་ཀྱིས་ཨ་ནི་རྒྱ་ཆེ་ལ་གཏིང་ཟབ་པའི་དགོངས་པ་ཇི་ལྟ་བ་བཞིན་དུ་ཨ་ནི་སློབ་དཔོན་ཤཱཀྱ་འོད་ཀྱིས་ལེགས་པར་བཀྲལ་བའི་ཨ་ནི་མཁས་པའི་དབང་པོ། ད་མཁས་པའི་དབང་པོ་ཡིན་པའི་ནང་ནས་ང་ཚོ་དཔལ་ནཱ་ལེནྡྲའི་པཎ་གྲུབ་བརྒྱ་ཕྲག་མང་པོའི་ནང་ལོགས་ནས་ཨ་ནི་རབ་དང་ཕུལ་དང་མཆོག་ཏུ་གྱུར་པའི་པཎ་གྲུབ་17་ནང་ནས་ཡང་ནང་གསེས་གཅིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲས་ཀྱི་མཁས་པའི་དབང་པོ། མདོར་བསྡུས་པ་ཡིན་ན་སྡོམ་བརྩོན་ངུར་སྨྲིག་འཛིན་པའི་གསེར་རིའི་ཕྲེང་བའི་དབུས་ལ་ཡང་རྒྱལ་མཚན་གྱི་ཨ་ནི་ཏོག་དང་མངོན་པར་འཕགས་པ། ཨ་ནི་འདུལ་བ་འཛིན་པའི་མཆོག་ཏུ་གྱུར་པའི་སློབ་དཔོན། ད་ཡོན་ཏན་འོད་དང་ཤཱཀྱ་འོད་རྣམ་པ་གཉིས་ཀྱི་ནང་ནས་ཡ་གྱལ་ད་སློབ་དཔོན་ཤཱཀྱ་འོད་བྱས་རྗེས་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་གཉིས་ཀ་ལ་ང་ཚོ་ག་རེ་ཟེར་དགོས་རེད། ད་ཡོངས་སུ་གྲགས་པའི་འདུལ་བ་བདུད་རྩིའི་ཨ་ནི་རྒྱན་དུ་མཚན་གསོལ་བའི་སློབ་དཔོན་ཤཱཀྱ་འོད་ཀྱི་ཞབས་ལ་ཡང་ཨ་ནི་སྐུ། དེ་འདྲ་བྱས་ནས་གང་ལྟར་སློབ་དཔོན་ཤཱཀྱ་འོད་ཀྱི་ད་སྐུ་གསུང་ཐུགས་ཀྱི་མཛད་པ། ཡང་ན་འཆད་རྩོད་རྩོམ་གསུམ་གྱི་མཛད་པ། དེ་ནང་བཞིན་གྱི་མཁས་བཙུན་བཟང་གསུམ་གྱི་མཛད་པ་ལ་སོགས་པ། འོ་ད་དེ་འདྲས་ཀྱི་ཨ་ནི་མཛད་པ་དེ་ཚོའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་སྒོ་གསུམ་གུས་པ་ཆེན་པོས་གསོལ་བ་འདེབས་སོ་ཟེར་གྱི་འོ་ད་ཚིགས་བཅད་པ་དེའི་དོན་དག་དེ་འདྲ་ཅིག་རེད་ཤག་འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་གྱི་སྙིང་པོ་བྱས། གོང་ལ་ཡིག་ཐོག་ལ་ད་ལྟ་རྩ་བའི་ས་བཅད་ཕ་དེ་རེད། ཡིག་ཐོག་ལ་ཕུལ་བ་ནང་བཞིན་བྱས། ད་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ཆ་ཚང་ཅིག་ངོ་སྤྲོད་ཞུ་ཚར་གྱི་ཡོད་རེད། ད་ཡིན་དུས་ད་ཁ་སང་གོང་ནས་ངོ་སྤྲོད་ཞུས་པ་ནང་བཞིན་ད་གཙོ་བོ་ཕྱོགས་བསྡོམས་བརྒྱབ་བྱས་ཨ་ནི་སྡོམ་བརྒྱབ་ཡ་གི་ད་དུས་ཚོད་རབ་དེ་རེད། ད་དེ་ལ་ཡང་ཐོག་མར་ནུབ་ཕྱོགས་ཡུལ་དུ་སྐུ་ཡི་མཚན་དཔེ་བཞད། ནཱ་ལེནྡྲ་རུ་སྡེ་སྣོད་གསུམ་ལ་སྦྱངས། འདུལ་བའི་གཞུང་མཛད་ཁ་ཆེར་འགྲོ་དོན་མཛད། འདུལ་འཛིན་མཆོག་གྱུར་ཤཱཀྱ་འོད་ལ་འདུད་ཅེས། འོ་ད་བསྟོད་པ་དེ་སྔོན་དུ་བཏང་ནས་ད་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ཚུར་ཕྱོགས་བསྡོམས་ཞུ་ཡ་དེ་ལ་ཡང་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་གི་པཎ་གྲུབ་17་གྱི་ནང་ནས་16པ། སློབ་དཔོན་ཤཱཀྱ་འོད་ཀྱི་ལེགས་སྦྱར་གྱི་མཚན་ལ་ཡང་ཤཱཀྱ་པྲ་བྷ་བྱས། ད་དེ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་ཨ་ནི་ཤཱཀྱ་འོད་ཅེས་ཞུ་གི་ཡོད་རེད། ད་ཁོང་རྒྱ་གར་ནུབ་ཕྱོགས་ལ་ཡང་ཨ་ནི་རྒྱལ་པོའི་རིང་ལ་ཡང་སྐུ་འཁྲུངས། ཨ་ནི་དེ་ཡང་སྤྱི་ལོའི་དུས་རབས་བདུན་པ་དང་བརྒྱད་པའི་ནང་ལོགས་ལ་ཡང་ཨ་ནི་སྐུ་འཁྲུངས་རྗེས་ཁ་ཆེའི་ཡུལ་ལ་ཕེབས་རྗེས་ཨ་ནི་བསྟན་པ་དང་འགྲོ་བའི་དོན་དག་རྒྱ་ཆེན་པོ་མཛད། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོ་བསོད་ནམས་གྲགས་པ་དང་སློབ་དཔོན་ཞི་བ་འོད། དེ་ནང་བཞིན་གྱི་སྔགས་ཀྱི་སློབ་དཔོན་རྡོ་རྗེ་བཞད་པ། དེ་ནང་བཞིན་གྱི་གུ་རུ་པདྨ་འབྱུང་གནས་ལ་སོགས་པ་དེ་ཚོ་དགེ་བའི་བཤེས་གཉེན་ལ་བསྟེན་ནས་ཨ་ནི་མཁས་པ་ཆེན་པོ་ཆགས། ཨ་ནི་གདན་ས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཙོ་བོར་གནང་ནས་དེ་ཚོ་ཡང་རབ་ཏུ་བྱུང་ས་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆགས་བསྡད་ཡོད་རེད། འོ་ད་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་སྐབས་དེ་དུས་གཞུང་འདུལ་བའི་གཞུང་སུམ་བརྒྱ་པ། ཨ་ནི་སུམ་བརྒྱ་པའི་འགྲེལ་པ་འོད་ལྡན་གཉིས་ལྗགས་རྩོམ་གནང་བྱས། ཨ་ནི་དེའི་རྗེས་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། སྔགས་ལ་ཞུགས་བྱས། སྔགས་ལ་ཞུགས་པའི་མཚན་ལ་ཡང་སློབ་དཔོན་པ་ཝ་ཧ་ཏི་ཞེས་ཡོངས་སུ་གྲགས་པ། ཡོངས་སུ་གྲགས་པ་ཙམ་མ་ཟད་ཨ་ནི་དེའི་རྗེས་ལ་ཡང་མཆོག་གི་དངོས་གྲུབ་ཐོབ་ཡས། ཨ་ནི་སློབ་མ་ལ་ཆ་མཚོན་པ་ཡིན་ན་བསྟན་འཛིན་གྱི་སྐྱེས་བུ་དམ་པ་སློབ་མ་ཤཱཀྱ་བཤེས་གཉེན། ཨ་ནི་སེང་གེ་གདོང་ཅན་ལ་སོགས་པ་ད་བསྟན་པ་དང་འགྲོ་བ་ལ་ཡང་མཛད་རྗེས་ཆེ་བའི་ཨ་ནི་སྐྱེས་བུ་དམ་པ་དེ་འདྲ་མང་པོ་ཞིག་གསོ་སྐྱོང་གནང་ཡོད་རེད། དེ་ནང་བཞིན་གྱི་གོང་ལ་ཞུས་པ་ནང་བཞིན་བཀའ་འགྱུར་གྱི་ནང་ནས་བསྒྱུར་ཞུས་གཏན་འབེབས་མཛད་པའི་ཆོས་ཚན་གྲངས་བཞི་བཞུགས་ཡོད་རེད། ད་དགུང་ལོ་ག་ཚོད་ཙམ་བཞུགས་ཡོད་མེད་ལ་སོགས་པ་དེ་ཚོ་རྣམ་ཐར་ཁག་ལ་ཡང་གསལ་ཡོད་མ་རེད། སྤྱི་ཡོངས་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་གྱི་དཔྱད་གཞིའི་ཡིག་ཆ་ཧ་ཅང་གི་དཀོན་པོ་ཡིན་པའི་རྒྱུ་མཚན་ཁ་སང་གོང་ལ་ཞུས་པ་ནང་བཞིན་རེད། འོ་དེ་འདྲ་བྱས་ནས་ད་དེ་ནས་ཁོང་ལ་ཡང་ཁ་སང་མདོར་བསྡུས་ཞུས་པ་ནང་བཞིན་རེད། རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་ཡས། ད་སློབ་དཔོན་ཤཱཀྱ་འོད་དེ་རྒྱན་དྲུག་མཆོག་གཉིས་ཀྱི་ཡ་གྱལ། ཨ་ནི་ད་ང་ཚོ་གཞུང་ཆེན་བཀའ་པོད་ལྔའི་ནང་ནས་འདུལ་བ་རིགས་གཅིག་རྐང་འཛིན། ད་པཎ་གྲུབ་17གྱི་ནང་ནས་ཨ་ནི་16པ་དེ་ཆགས་བསྡད་ཡོད་རེད། ད་ཡིན་དུས་ད་དེ་ཡན་ཆད་དེ་གང་ལྟར་པཎ་གྲུབ་17ནང་ནས་16པ། སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ངོ་སྤྲོད་ཞུ་ཡ་དེ་དེ་ཡན་ཆད་དེ་ཆ་ཚང་ངོ་སྤྲོད་ཞུས་ཟིན་པ་ཡིན་འདུག་ཨོ་ལགས་སོ། ད་འདི་ནས་སློབ་དཔོན་ཤཱཀྱ་འོད་ཀྱི་མཛད་པའི་ནང་ནས་མཆོག་ཏུ་གྱུར་པ་གསུང་གི་མཛད་པ། དེའི་སྐོར་ངོ་སྤྲོད་ཞུ་ཡ་རེད། ད་སློབ་དཔོན་ཤཱཀྱ་འོད་ཀྱི་གསུང་གི་བསྟན་བཅོས་སྐོར་ག་རེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གོང་ལ་ཡིག་ཐོག་ཕུལ་བ་ནང་བཞིན་དང་པོ་དེ་ལ་འདུལ་བའི་སྐོར་རེད། ད་ཕལ་ཆེར་འདུལ་བའི་སྐོར་མ་གཏོགས་གསུང་གཞན་དག་ཕལ་ཆེར་ཡོད་མ་རེད། ད་སློབ་དཔོན་ཤཱཀྱ་འོད་ཀྱི་གསུང་བསྟན་བཅོས་ཡང་ན་དེའི་སྐོར་ངོ་སྤྲོད་ཞུ་ཡ་ལ་ཡ། ཨ་ནི་བསྟན་འགྱུར་གཞི་བཞག་བྱས་པ་ཡིན་ན་བསྟན་འགྱུར་གྱི་འདུལ་བ་པོད་140། དེའི་ནང་ལོགས་ལ་རྒྱ་གར་སྐད་དུ་ཨཱརྱ་མུ་ལ་ས་བ་ཨ་དྷི་པ་ཏི། ཤ་མ་ནེ་ར་ཀ་ཤ་མ་ནེ་ར་ཀ་རི་ཀ། བོད་སྐད་ལ་ཡང་ཨ་ནི་འཕགས་པ་ཞི་ཐམས་ཅད་ཡོད་པར་སྨྲ་བའི་དགེ་ཚུལ་གྱི་ཚིག་གི་ལེའུར་བྱས་པ་ཟེར་ཡ་དེ་རེད། ད་དེ་མཚན་དངོས་གནས་འདི་གོང་ལ་ཞུས་པ་དེ་རེད། ནས་མཚན་བསྡུས་པ་འདི་རྗོད་བྱེད་རྗོད་བྱེད་གཉིས་ནང་ནས་རྗོད་བྱེད་ཚིགས་བཅད་ཀྱི་དབང་དུ་བཏང་བ་ཡིན་ན་300་ཡོད་པ་ཡིན་ཙང་བསྟན་བཅོས་འདིའི་མཚན་ལ་ཡང་300་པ་ཞེས་ཞུ་གི་ཡོད་རེད། བསྟན་བཅོས་འདིའི་མཛད་བྱང་ལ་བལྟས་པ་ཡིན་ན། བསྟན་བཅོས་ཁོ་རང་རྒྱ་གཞུང་ཡིན་པ་ཡིན་ཙང་མཛད་བྱང་འདི་ང་ཚོ་རྒྱ་གཞུང་ཆགས་བསྡད་རེད། རྒྱ་གཞུང་ནང་ནས་བསྟན་འགྱུར་དཔེ་བསྡུར་མ་གཞི་བཞག་བྱས་པ་ཡིན་ན་འདུལ་བ་པོད་140། དེབ་ཨང་གྲངས་93པ་འདིའི་ཤོག་གྲངས་195འི་ནང་ལོགས་ལ། མཛད་བྱང་འདི་ལ་ཡང་། གང་ཞིག་སྣང་མེད་དེ་ཤེས་བཀག་མེད་པ། དེ་ནི་གསུངས་པའི་རྗེས་ཟློས་བརྟགས་ཏེ་གསུངས། མདོ་མདོ་སྡུད་ཞེས་བྱའི་སྒྲོན་མ་དང་། འདྲ་བར་གཞན་དེ་བདེ་བར་གཤེགས་པས་གསུངས། དགེ་ཚུལ་རྣམས་ཀྱི་ཆོས་ལུགས་བསྡུས་བྱུང་བས། བསོད་ནམས་བདག་ལ་སྐྱེས་ཏེ་འཇིག་རྟེན་འདིའི། ཤཱཀྱའི་འོད་ལྡན་ལམ་ནས་རྫོགས་པ་ཡི། བྱང་ཆུབ་དཔལ་ལྡན་གནས་སུ་འགྲོ་བར་ཤོག། ཤཱཀྱའི་བཤེས་གཉེན་ངོར་ནི་བདེ་བར་གཤེགས་པས་གསུངས་པའི་བསླབ་པ་ཡི། རིན་ཆེན་འབར་བ་དག་ནི་འདུལ་བ་རྒྱ་མཚོའི་ནང་ནས་རབ་བཏུས་ཏེ། དབང་པོའི་རྡོ་རྗེས་ཕུག་ནས་དེས་གཞི་ཐམས་ཅད་ཡོད་པར་སྨྲ་བ་ཡི། སོ་སོར་ངེས་པའི་དབྱེ་བ་དག་གིས་ཕྲེང་བར་མཐུན་པར་བསྡེབས་པ་ཡིན། འདུལ་བ་མདོར་བསྡུས་ཏེ་15པའོ། མང་དུ་ཐོས་པའི་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པ་རྫོགས་སོ་ཞེས། འོ་དེའི་བཀོད་གནང་བཞག་མཛད་བྱང་འདི་ལ། བཀོད་པ་མ་གཏོགས་གང་ལྟར་གཞུང་དངོས་ཀྱི་ཨ་ནི་མཇུག་གི་མཐའ་ལ་ཡང་ཨ་ནི་འགྱུར་བྱང་དམིགས་བསལ་གསལ་མི་འདུག་ལོ་ཙཱ་བ་སུས་དཔེ་འདི་ལ་སུས་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་ཡོད་མེད་ཀྱི་བསྒྱུར་མཁན་འདིའི་མཚན་འདི་གསལ་མི་འདུག་ཡིན་པ་ཡིན་ནའི། སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ནང་ལ་བལྟས་པ་ཡིན་ན། སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ཁུངས་འདི་ད་ལྟ་བོད་གཞུང་ཤེས་རིག་པར་ཁང་ནས་2008ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཤོག་གྲངས་371གི་ནང་ལོགས་ལ་ཨ་ནི་བསྒྱུར་མཁན་མཚན་འདི་གསལ་བཞག་རྒྱ་གར་གྱི་མཁན་པོ་ས་བ་རྒྱ་དེ་བ་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་གཙང་བདེ་འོད་ར་རཀ་ཤི་ཏས་ཨ་ནི་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཡིན་བྱས་ཀྱི་འགྱུར་བྱང་འདི་གསལ་བཞག་དེ་ནས་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་བཞུགས་མི་འདུག་ཉམས་ཚར་བཞག་ད་ཡིན་ནའི་ང་ཚོ་བོད་སྐད་ལ་ཚུར་བསྒྱུར་ཟིན་པ་ཡིན་ཙང་བོད་སྐད་ལ་བསྒྱུར་བའི་ནང་ལོགས་ནས་སྡེ་དགེ་བསྟན་འགྱུར་གྱི་སྡེ་ཚན་པོད་འདུལ་བ་གི་པོད་རྟགས་140། ཆོས་ཚན་ཨང་གཉིས་པ་དེ་ལ་བཀོད་བཞག་དེ་ཡི་གཞི་དུས་གཞི་མེད་གཉིས་ནང་ནས་གཞི། དང་པོ་ནས་15བར་དུ་ཨ་ནི་ཤོག་གྲངས་63གྱི་མདུན་ཤོག་ཡིག་ཕྲེང་དྲུག་པ་ནས་74མདུན་ཤོག་ཡིག་ཕྲེང་དྲུག་པའི་བར་ལ་ཡིག་ཕྲེང་151འདུག་ད་བསྟན་བཅོས་འདིའི་གཞུང་ཚད་དབང་དུ་བཏང་བ་ཡིན་ན་ཚིག་ཁྱིམ་ཡང་ན་ཡིག་འབྲུ་9355འདུག་ད་དེ་ནས་བསྟན་བཅོས་ཁ་ས་བསྟན་འགྱུར་པར་མ་གཉིས་པ་འདི་པེ་ཅིན་བསྟན་འགྱུར་རེད། པེ་ཅིན་བསྟན་འགྱུར་གྱི་སྡེ་ཚན་འདུལ་བའི་ད་ལྟ་འདོན་འགྲེལ་པོད་རྟགས་ཧ་40ཧུའི་ནང་ལ་བཀོད་བཞག་འདི་ཆོས་ཚན་ཨང་གཉིས་པ་དེ་རེད། གཞི་དང་པོ་ནས་15འི་བར་ལ་བྱས། ཤོག་གྲངས་68ཀྱི་མདུན་ཤོག་ཡིག་ཕྲེང་དང་པོ་ནས་79འི་རྒྱབ་ཤོག་ཡིག་ཕྲེང་ལྔ་པའི་བར་ལ་ཡང་ཡིག་འབྲུ་188འདུག་ད་ཚིག་ཁྱིམ་ཟེར་ན་མི་འདུག་ཡང་ན་ཡིག་འབྲུའི་དབང་དུ་བཏང་བ་ཡིན་ན་9359འདུག་ཏོག་ཙམ་མང་ཉུང་ཁྱད་པར་འདུག་ད་དེ་ནས་བསྟན་འགྱུར་གསུམ་པ་འདི་སྣར་ཐང་བསྟན་འགྱུར་རེད། སྣར་ཐང་བསྟན་འགྱུར་གྱི་སྡེ་ཚན་མདོ་པོད་རྟགས་ཧ་40ཧུ་ཆོས་ཚན་ཨང་གཉིས་པ་དེ་ལ་བཀོད་བཞག་དེ་གཞི་དང་པོ་ནས་15བར་དུ་བྱས། གཞི་བཅུ་དེ་ནས་དེབ་ཤོག་གྲངས་འདི་71གི་མདུན་ཤོག་ཡིག་ཕྲེང་དང་པོ་ནས་83གྱི་མདུན་ཤོག་ཡིག་ཕྲེང་དྲུག་པའི་བར་ཡང་ཡིག་ཕྲེང་174། ཚིག་ཁྱིམ་དང་ཡིག་འབྲུ་9535འདུག་ད་དེ་ནས་བསྟན་འགྱུར་པར་མ་བཞི་པ་འདི་ཅོ་ནེ་བསྟན་འགྱུར་རེད། ཅོ་ནེ་བསྟན་འགྱུར་གྱི་སྡེ་ཚན་འདུལ་བ་པོད་140རེད། དེ་ནས་ཆོས་ཚན་ཨང་གྲངས་གཉིས་པ་དེ་ལ་བཀོད་བཞག་གཞི་དང་པོ་ནས་15བར་ལ་ཡ་བྱས། ཤོག་གྲངས་65འི་མདུན་ཤོག་ཡིག་ཕྲེང་ལྔ་པ་ནས་77གྱི་མདུན་ཤོག་ཡིག་ཕྲེང་བདུན་པའི་བར་ལ་ཡ་ཡིག་ཕྲེང་171བྱས། ཡིག་འབྲུ་འདི་ལ་9355འདུག་ད་དེ་ནས་ཉེ་རབས་ད་ལྟ་ཚུར་ཕྱོགས་སྒྲིག་བྱས་པའི་བསྟན་འགྱུར་པར་མ་གོང་ལ་ཞུས་པའི་པར་མ་ཁག་དེ་ཚོ་ཚུར་དཔེ་བསྡུར་བྱས་ནས་ཨ་ནི་དེབ་གཟུགས་ལ་བཏོན་པ་བསྟན་འགྱུར་དཔེ་བསྡུར་མའི་འདུལ་བ་པོད་140དེབ་ཨང་གྲངས་95པ་དེའི་ཤོག་གྲངས་167་ནས་195འི་བར་ལ་ཡ་འདུལ་བ་300པའི་རྩ་བ་དེ་བཞུགས་ཤག་འོ་ད་འདི་རེད། ད་འདི་ནས་བསྟན་བཅོས་གཉིས་པ་འདིའི་འདུལ་བ་པོད་140ནང་ལ་རྒྱ་གར་སྐད་དུ་ཨཱརྱ་མུ་ལ་ས་བ་ཨ་དྷི་པ་ཏི་ཤ་མ་ནེ་ར་ཀ་རི་ཀ་པི་ཏི་པ་པ་པ་ཏི་མི་འགྲོ། ད་བོད་སྐད་ལ་འཕགས་པ་གཞི་ཐམས་ཅད་ཡོད་པར་སྨྲ་བའི་དགེ་ཚུལ་གྱི་ཚིག་ལེའུར་བྱས་པའི་འགྲེལ་པ་འོད་ལྡན་ཟེར་ཡ་དེ་རེད། གོང་གི་དེ་རྩ་བ་བྱས་དེ་འདྲ་དེ་འགྲེལ་པ་རེད། འགྲེལ་པ་འདིའི་བསྟན་བཅོས་འདིའི་གཞུང་ཚད་འདི་ལ་བམ་པོ་བརྒྱད་ཡོད་རེད། འདི་ད་ལྟ་མང་དུ་ཐོས་པའི་སློབ་དཔོན་ཆེན་པོ་ཤཱཀྱ་འོད་ཀྱིས་མཛད་པ་བྱས། ད་ལེགས་སྦྱར་ནས་བོད་སྐད་ཚུར་བསྒྱུར་མཁན་འདི་རྒྱ་གར་གྱི་མཁན་པོ་ས་བ་རྒྱ་དེ་བ་དང་ཞུ་ཆེན་གྱི་ལོ་ཙཱ་བ་ཨ་ནི་བན་དེ་གཙང་བདེ་འོད་ར་རཀ་ཤི་ཏས་ལེགས་སྦྱར་སྐད་ནས་བོད་སྐད་ཚུར་བསྒྱུར་ཞུ་དག་གནང་གཏན་ལ་ཕབ་པའི་འོ་ད་འདུལ་བའི་བསྟན་བཅོས་གཅིག་དེ་རེད། ད་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་བཞུགས་མི་འདུག་ཉམས་ཚར་བ་རེད། ད་འདི་ནས་བསྟན་བཅོས་འདི་དང་འབྲེལ་བའི་ད་ལྟ་ཀརྨ་རང་བྱུང་རྡོ་རྗེའི་ད་ལྟ་ག་ཚོད་རེད། བསྟན་འགྱུར་ད་བཀའ་འགྱུར་བསྟན་འགྱུར་གྱི་དཀར་ཆག་ནང་བལྟས་པ་ཡིན་ན། ཀརྨ་པ་རང་བྱུང་རྡོ་རྗེ་ཟེར་དེ་ཀརྨ་པ་སྐུ་ཕྲེང་གསུམ་པ་རེད། ཁོང་1284་ལོ་ལ་སྐུ་འཁྲུངས་ནས་1339་ལོ་ལ་དགོངས་པ་རྫོགས་པ་རེད་པ། ཁོང་གིས་མཛད་པའི་བཀའ་འགྱུར་བསྟན་འགྱུར་གྱི་ད་དཀར་ཆག་དེའི་ནང་ལོགས་ལ་ཨ་ནི་འདི་གསུངས་ཤག་ད་ལྟ་དཀར་ཆག་ཁ་རུ་ཁའི་ནང་ལོགས་ལ་ཨ་ནི་ཀ་རི་ཀ་སུམ་བརྒྱ་པ་དང་སུམ་བརྒྱ་པ་རྩ་བ་དང་འགྲེལ་པ་འོད་ལྡན་གཉིས་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པ་ཡིན། འདི་རྩ་བ་ག་ཚོད་པཎ་རྒྱ་སྡེ་པ་དང་ཨ་ནི་བན་དེ་ཚང་དེ་ཝེན་དྲ་རཀྵི་ཏས་བསྒྱུར་ཡིན། སུམ་བརྒྱ་པའི་ད་ལྟ་རྣམ་བཤད། རྣམ་བཤད་ཟེར་དེ་འགྲེལ་པ་དེ་རེད་བ། ད་ཡི་གོང་ལ་ཞུས་པ་དེ་རྩ་བ་བྱས། རྣམ་བཤད་ཤཱཀྱ་འོད་ཀྱིས་མཛད་པ་དེ་ང་ཚོ་ཚུར་བོད་སྐད་ལ་ཚུར་བསྒྱུར་ཡོང་མཁན་དེ། རྣམ་བཤད་ད་ལྟ་ག་ཚོད་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་མཁན་དེ་དགེ་བའི་བློ་གྲོས་ཀྱིས་བསྒྱུར་ཡིན་ཞེས་གསལ་བཤད་ཡིན་པ་ཡིན་ནའི། སློབ་དཔོན་ཤཱཀྱ་འོད་རང་ཉིད་ཀྱིས་མཛད་པའི་འགྲེལ་པ་འོད་ལྡན་ནང་ལ་དེ་མ་ཡིན་པའི་ཨ་ནི་སུམ་བརྒྱ་པའི་རྣམ་བཤད་གཞན་དག་གང་ཡང་མི་འདུག་འོད་ལྡན་མ་གཏོགས། ཨ་ནི་ཚིག་ལེའུར་བྱས་པའི་སུམ་བརྒྱ་པའི་རྣམ་པར་བཤད་པ་སློབ་མ་ལ་ཕན་པ་ཞེས་བྱ་བ་དེ་ནི་སློབ་དཔོན་དུལ་བ་ལས་མཛད་ཅིང་རྒྱ་གར་གྱི་མཁན་པོ་བུདྡྷ་ཤཱནྟི་དང་ལོ་ཙཱ་བ་དགེ་སློང་དགེ་བའི་བློ་གྲོས་ཀྱིས་བསྒྱུར་འདི་དང་འཁྲུལ་ལམ་སྙམ་པས་དཔྱད་པར་འཚལ་ལོ་ཞེས། དེ་བཞིན་ལ་འདི་བཀོད་ཡོད། དེ་ཡིན་དུས་འདི་ད་ལྟ་ཀརྨ་པ་རང་བྱུང་རྡོ་རྗེའི་བཀའ་འགྱུར་བསྟན་འགྱུར་གྱི་དཀར་ཆག་ནང་ལོགས་ལ། ཨ་ནི་སུམ་བརྒྱ་པའི་རྣམ་བཤད་ཤཱཀྱ་འོད་ཀྱིས་མཛད་པ་ཟེར་ཡ་འདི་ཕལ་ཆེར་སློབ་དཔོན་དུལ་བ་ལས་མཛད་པ་འདི་དང་ཕལ་ཆེར་འཁྲུལ་བ་མེད་འགྲོ་བསམ་ས་གཅིག་འདུག་འོ་དེ་མཆན་བཀོད་ནས་ང་ཚོ་ད་ཞིབ་འཇུག་བྱེད་དགོས་ཡ་ནི་ལ་གཅིག་འདིར་བཞག་ད་དེ་ནས་སུམ་བརྒྱ་པའི་འགྲེལ་པ་ད་ལྟ་ང་ཚོས་ངོ་སྤྲོད་ཞུ་ཡ་འདི་འདུལ་བ་འོད་ལྡན་ཆགས་བསྡད་ཡོད་རེད། འདུལ་བ་འོད་ལྡན་འདི་སྡེ་དགེ་བསྟན་འགྱུར་གྱི། སྡེ་དགེ་བསྟན་འགྱུར་ད་དེ་ནས་ཞེས་གཞན་ལ་ཤོག་གྲངས་ཚོ་ཞུ་མ་དགོས་བྱས། གང་ལྟར་བསྟན་འགྱུར་སྡེ་དགེ་བསྟན་འགྱུར་དེ་ནས་ཞིག་གི་པེ་ཅིན་སྣར་ཐང་ཅོ་ནེ་བསྟན་འགྱུར་དཔེ་བསྡུར་མ་བྱས་བྱས་ཁག་ལྔ་ཆ་ནང་རེ་རེ་བཞུགས་ཡོད་རེད། ང་ད་གོང་ལ་ཞུས་པ་ནང་བཞིན་གང་ལྟར་དམ་ཆོས་འདུལ་བའི་སྐོར་ལ་ཡང་ཨ་ནི་ལུང་རིགས་སྨྲ་བའི་དབང་པོ་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་ད་དགེ་ཚུལ་གྱི་ཚིག་ལེའུར་བྱས་པའི་སུམ་བརྒྱ་པ་རྩ་བ་དང་དེའི་འགྲེལ་པ་རང་འགྲེལ་འོད་ལྡན་བམ་པོ་བརྒྱད་ཡོད་པ་གཉིས་དེ་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པ་རེད། འདི་རྒྱ་གར་འཕགས་ཡུལ་གྱི་མཁན་པོ་ས་བ་རྒྱ་སྡེ་པ། བོད་སྐད་ལ་ཚུར་བསྒྱུར་ཡོང་ན་ལྷའི་དབང་པོ་སྲུང་བ་ཟེར་ཡོད་རེད། ཁོང་དང་ཨ་ནི་བོད་ཀྱི་ལོ་ཙཱ་བ་ཞུ་ཆེན། བོད་ཀྱི་ཞུ་ཆེན་གྱི་ལོ་ཙཱ་བ་ཨ་ནི་གཙང་དེ་ཝེན་དྲ་རཀྵི་ཏ་རྣམ་པ་གཉིས་ཀྱིས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཞུས་གཏན་ལ་ཕབ་བྱས། ད་ལྟ་ང་ཚོ་བསྟན་འགྱུར་ནང་ལ་མཇལ་རྒྱུ་ཡོད་བསྡད་པ་དེ་ཁོང་ཚོའི་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཡོད་རེད། འོ་དེ་འདྲ་བྱས་ནས་གང་ལྟར་དམ་ཆོས་འདུལ་བའི་བསྟན་བཅོས་ཁག་གཉིས་བཞུགས་པ་གཉིས་ཀ་ལོ་ལ་རྒྱ་གར་སྐད་དང་། དེ་ནས་འགྱུར་ཕྱག་གཉིས་ཀ་ལོ་གསལ་ཡོད་རེད། གསལ་བ་ཙམ་མ་ཟད་བསྟན་འགྱུར་གྱི་པར་མ་ཁག་བཞི་ཀ་ནང་ལ་བཞུགས་ཡོད་རེད། ད་བཞི་ཀ་ནང་བཞུགས་ཡོད་པ་ཡིན་ནའི་ང་ཚོ་ད་ཕངས་པ་གཅིག་ལ་ཡང་ལེགས་སྦྱར་གྱི་མ་དཔེ་གཉིས་ཀ་ལོ་མ་བཞུགས་པ་བྱས་ད་ཉམས་ཚར་བ་རེད། ཡིན་པས་ནས་ད་དེ་ཚོའི་བསྟན་འགྱུར་གྱི་ད་སུམ་བརྒྱ་པ་དང་དེའི་འགྲེལ་པ་རང་འགྲེལ་འོད་ལྡན་གཉིས་ཀ་གི་ཡང་ལུང་རྒྱུན་དེ་བཞུགས་ཡོད་པ་དེ་ཡང་ང་ཚོ་སྐལ་བཟང་ནང་གི་སྐལ་བཟང་རབ་ཅིག་དེ་རེད་ཤག་ད་དེ་ནས་ད་ལྟ་ང་ཚོ་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་ནས་ད་ལྟ་འདུལ་བའི་གཞུང་སུམ་བརྒྱ་པ་དང་དེའི་འགྲེལ་པ་རང་འགྲེལ་འོད་ལྡན་གཉིས་ལུང་རྒྱུན་བཞུགས་ཡོད་རེད་ཞུས་པ་ནང་བཞིན། ད་གསུང་བཟང་དེ་གཉིས་ཀྱི་ལུང་རྒྱུན་སྐོར་ལ་ཡང་ད་ལྟ་རྫ་ཡ་པཎྜི་ཏ་བློ་བཟང་འཕྲིན་ལས་དཔལ་བཟང་པོའི་ད་ལྟ་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་ཐོབ་ཡིག་གསལ་བའི་མེ་ལོང་ནང་ལ་ཡང་དེའི་བརྒྱུད་པ་དེ་འདི་བཀོད་གནང་ཤག་ད་རྫ་ཡ་པཎྜི་ཏ་བློ་བཟང་འཕྲིན་ལས་དཔལ་བཟང་པོ་མཆོག་དེ་1642་ལོ་ལ་སྐུ་འཁྲུངས་ནས་1708་དང་ཡང་ན་1715་དེའི་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་གསན་ཡིག་གི་ཁུངས་དེ་ད་ལྟ་འདི་རེད། རྫ་ཡ་པཎྜི་ཏའི་ཐོབ་ཡིག་གླེགས་བམ་དང་པོ་པོད་ཀ་པ། དེའི་དཔེ་རིང་གི་ཤོག་གྲངས་151་གི་མདུན་ཤོག་ཡིག་ཕྲེང་གསུམ་པ་ནས་ད་ལྟ་སུམ་བརྒྱ་པ་དང་དེའི་འགྲེལ་པ་རང་འགྲེལ་འོད་ལྡན་གྱི་བརྒྱུད་པ་ག་རེ་ཡིན་མིན་དེ་ལ་ཡང་འདི་བཀོད་ཤག་ཨ་ནི་བསོད་ནམས་གྲགས་པ། ད་བསོད་ནམས་གྲགས་པ་དང་ཞི་བ་འོད་གཉིས་པོ་དེ་སློབ་དཔོན་ཤཱཀྱ་འོད་ཀྱི་རྒན་ལགས་རེད་པ། འོ་དེ་འདྲ་བྱས་ནས་སློབ་དཔོན་བསོད་ནམས་གྲགས་པ་དང་ཞི་བ་འོད་གཉིས་ཀྱི་སློབ་མ་ཨ་ནི་རྒྱ་ལུ་ཕྱོགས་གཉིས་ཀྱི་ནང་ནས་ཡ་གྱལ་སློབ་དཔོན་ཤཱཀྱ་འོད་རྒྱ་གར་འཕགས་པའི་ཡུལ་གྱི་ནུབ་ཕྱོགས་ལ་ཡང་སྐུ་འཁྲུངས། ཨ་ནི་ཁ་ཆེའི་ཡུལ་ལ་ཡང་འགྲོ་དོན་མཛད་པར་བཤད་པ་ལས་ལོགས་སུ་ཤཱཀྱ་འོད་ནུབ་ཕྱོགས་ལ་འཁྲུངས་ནས་ཁ་ཆེའི་ཡུལ་ལ་འགྲོ་དོན་མཛད་པ་རེད་ཟེར་ཡག་གི་དེ་འདྲ་ཅིག་བཤད་པ་མ་གཏོགས་དེ་ལས་ལོ་རྒྱུས་རྒྱས་པ་ཨ་ནི་མཐོང་མ་སོང་། ཨ་ནི་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་འདུལ་བ་སུམ་བརྒྱ་པ་དང་ཨ་ནི་དེའི་འགྲེལ་པ་འོད་ལྡན་གཉིས་ཀྱི་ལུང་རྒྱུན་དེ་སློབ་དཔོན་ཡོན་ཏན་འོད་བྱས། དེ་ནས་ཆོས་ཀྱི་བཤེས་གཉེན། དེ་ནས་སློབ་དཔོན་ཤཱཀྱ་འོད། དེ་ནས་སེང་གེ་གདོང་པ་ཅན། དེ་ནས་དྷརྨ་པཱ་ལ། དེ་ནས་ཞང་ཞུང་བ་རྒྱལ་བའི་ཤེས་རབ། ཨ་ནི་རབ་འབྱོར་ཤེས་རབ། དེ་ནས་བྱང་ཆུབ་ཤེས་རབ། དེ་ནས་བྱང་ཆུབ་སེང་གེ། ཨ་ནི་སྨད་གཡུང་དྲུང་། རྩིས་སྟོད་ཐུགས་རྗེ་བྱང་ཆུབ། བདེ་བ་ཅན་པ་ཤཱཀྱ་བྱང་ཆུབ། ཟུར་ཕུ་བ་ཡོན་ཏན་གྲགས་པ། སློབ་དཔོན་བསོད་བློ། དེ་ནས་སློབ་དཔོན་བཀའ་བཅུ་པ། མཁན་ཆེན་ཀུན་དགའ་རྒྱལ་མཚན། ཨ་ནི་མཁན་ཆེན་གྲུབ་པ་ཤེས་རབ། འཇམ་དབྱངས་ཤེས་རབ་རྒྱ་མཚོ། ཨ་ནི་སློབ་དཔོན་དོན་གྲུབ་ཤེས་རབ། དེའི་རྗེས་ལ་ཡང་བླ་མ་ལྷ་མཆོག་སེང་གེ། དེ་ནས་ཤར་ཁང་པ་ཤེས་རབ་རྒྱལ་མཚན། ཨ་ནི་ཐར་རྩེ་ནམ་མཁའ་དཔལ་བཟང་། སྒྲུབ་ཁང་པ་དཔལ་ལྡན་དོན་གྲུབ། ཨ་ནི་མགོན་པོ་བསོད་ནམས་མཆོག་ལྡན། ཨ་ནི་ཆོས་མཛད་རྒྱལ་མཚན་དཔལ་བཟང་པོ། ཨ་ནི་བཀའ་འགྱུར་བ་སློབ་དཔོན་སྦྱིན་པ་རྒྱ་མཚོ། ཨ་ནི་སློབ་དཔོན་རིན་པོ་ཆེ་བློ་བཟང་མཁས་བཙུན། ཨ་ནི་དེས་ཨ་ནི་ད་ལྟ་རྫ་ཡ་པཎྜི་ཏ་བློ་བཟང་འཕྲིན་ལས་ལ་ཡང་མར་གནང་བྱུང་ཟེར། དེ་བར་དུ་བརྒྱུད་པ་བར་མ་ཆད་པ། འོ་བརྒྱུད་པ་དེ་ཡིན་ཅེས་གསུངས་པ་ནང་བཞིན་རེད། འོ་ད་འདི་ཡན་ཆད་འདི་གང་ལྟར་པཎ་གྲུབ་17་གྱི་ནང་ནས་ད་པཎ་གྲུབ་16་པ་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་དང་དེའི་རྗེས་ལ་ཡང་ཁོང་གི་གསུང་སུམ་བརྒྱ་པ་རྩ་འགྲེལ་གཉིས་ཀྱི་ ངོ་སྤྲོད་བྱས་བྱས། ད་དེ་ཡན་ཆད་དེ་སློབ་དཔོན་ཤཱཀྱ་འོད་ཀྱི་སྐོར་དེ་གའི་ཆ་ཚང་ཅིག་ཞུས་ཟིན་པ་ཡིན། ད་པཎ་གྲུབ་17ནང་ལོགས་ནས་སློབ་དཔོན་ཤཱཀྱ་འོད་དེའི་སྤྱི་ཡོངས་རྣམ་ཐར་དང་དཔྱད་གཞིའི་ཡིག་ཆ་གི་དོན་དུ་ཧ་ཅང་གི་དཀོན་པོ་ཅིག་ཕལ་ཆེར་དཀོན་ཤོས་གྲས་ཅིག་ཆགས་བསྡད་ཤག་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རྩ་བའི་པཎྜི་ཏའི་གསུང་ནང་ལོགས་ལས་ནུབ་ཕྱོགས་ལ་འཁྲུངས་པ་རེད། ཁ་ཆེའི་ཡུལ་ལ་འགྲོ་དོན་མཛད་པ་རེད་ཟེར་ཡག་གི་དེ་འདྲའི་ཅིག་བཤད་སྲོལ་ཡོད་པ་མ་གཏོགས་ལོ་རྒྱུས་རྒྱས་པ་མཐོང་མ་བྱུང་གསུངས་པ་ནང་བཞིན་ཧ་ཅང་གི་དཀོན་པོ་རེད། ཡིན་པས་ན་ད་ཆ་བསྡུ་ཡ་བསྡུ་ཕར་རྒྱས་བཤད་རབ་སྤྲོས་བྱས་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་ལ་ཡ་ཤོག་གུ་ཕལ་ཆེར་30 40 འོ་དེ་འདྲའི་ཅིག་ཆགས་ཀྱི་འདུག་ད་དེ་དེར་མ་བདུན་ཕྲག་གཅིག་ཙམ་ནང་ངོ་སྤྲོད་ཞུས་པ་འོ་ད་དེ་རེད། ད་དེ་ལས་རྒྱས་པ་རབ་ཅིག་ཕལ་ཆེར་ད་བཟོ་ཡ་མེད་པའི་བཟོ་ཅིག་རེད་ཤག་འོ་ད་ག་ད་མདོར་བསྡུས་པ་ཡིན་ན་འདི་ཡན་ཆད་དེ་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་དང་གསུང་གི་ངོ་སྤྲོད་དེ་ཡི་ཆ་ཚང་ཞུས་ཟིན་པ་ཡིན། ད་ང་ཚོ་པཎ་གྲུབ་17དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་དང་པཎ་གྲུབ་17གྱི་ཨ་ནི་རྣམ་ཐར་ངོ་སྤྲོད་ཞུ་ཡ་གི་ཁྲོད་ནས་ད་པཎ་གྲུབ་17པ་མཐའ་མ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མ་གཏོགས་གཞན་དག་ཆ་ཚང་ཞིག་ངོ་སྤྲོད་ཞུས་ཟིན་པ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཞུ་རྒྱུ་ལྷག་བསྡད་ཡོད་རེད། ད་དེ་སང་ཉིན་ནས་མར་ཡང་མུ་མཐུད་ནས་ཞུ་ཆོག་གི་ཞུ། ད་ཇོ་བོ་རྗེའི་སྐོར་དེ་ཏོག་ཙམ་དཔྱད་གཞིའི་ཡིག་ཆ་སྦས་པ་ཡོད་རེད། ཕྱོགས་གཅིག་ནས་བོད་ལ་ཡང་ཕེབས་པ་རེད། དེ་ནང་བཞིན་གྱི་བྱོན་ཡག་ཐོག་ནས་ཆ་བཞག་པ་ནས་སྤྱི་ལོའི་དུས་རབས་11པའི་ནང་བྱོན་པ་ཡིན་ཙང་དུས་ཚོད་བྱས་ན་ཐག་ཉེ་བ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ཙང་དཔྱད་གཞིའི་ཡིག་ཆ་ཏོག་ཙམ་སྦས་པ་ཡོད་རེད། འོ་དེ་འདྲའི་ཐོག་ནས་ཏོག་ཙམ་ཡང་རྒྱས་པ་ཡོད་རེད། ཡང་དུས་ཚོད་ཏོག་ཙམ་རིང་ང་འགོར་སྲིད་ཀྱི་རེད། དེ་ཡིན་དུས་དེའི་སྐོར་དེ་ཡང་སང་ཉིན་ནས་མར་ངོ་སྤྲོད་ཞུ་ཆོག་གི་ཞུ། ཐུགས་ཁུར་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།